ཧ་ལོ། ད་དེ་རིང་ཡང་དེ་གཅིག་ག་རེ་ཟེར་དགོས་རེད། ཡོང་བྱས་ད་ངས་དེ་ལ་ཡ་བཀའ་མོལ་ཅིག་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་ཉེ་བའི་ཆར་ལ་ཡ་ཟེར་དགོས་རེད། ད་ཅིག་གི་ང་ཚོ་སྦིར་ནས་ཡིན་པའི་རེད་བ། དེ་ནི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཟེར་མཁན་དེ་གིས། ཁོ་རང་ད་ཅིག་སྤྱི་ཚོགས་ནང་ལ་ཅིག་ཡིན་ཟེར་མཁན་མི་ཅིག་རེད། ཁོ་རང་གིས་ད་བསྐྱར་དེ་རིང་ཉིན་ཞག་སྐྱབས་མགོན་རིན་པོ་ཆེ་ལ་ཡ་བསྟན་བཤིག་ཟེར་ཅིག་དེ་ཞུས་རེད་བ། ད་འདི་གི་འཕྲོས་པའི་སྐད་ཆ་གཞན་པ་ཅིག་ད་ངས་ཁོ་མང་པོ་བཤད་ཤག་ད་གསུང་ཆོས་ཐོབ་ཐང་མ་གཏོགས་མང་པོ་བཤད་ཤག་ད་འདི་གི་དེ་ཁོ་རང་མ་ཤེས་པ་རང་རེད་བསམ་གྱི་འདུག་རེད་བ། ངས་འདི་གི་ཚང་མ་ལོ་ལ་ཡ་ལན་རྒྱག་གི་འབད་བརྩོན་ཞུ་གི་མེད། འདི་ལུང་ཐོབ་དང་མ་ཐོབ། དབང་ཐོབ་དང་མ་ཐོབ་ཟེར་འདི་ངས་ཆ་འདི་ལ་ང་ལུང་ཞུ་གི་མེད་ལ། དེ་ལ་འབད་བརྩོན་བྱེད་ཀྱི་མེད། ངས་དེ་རིང་ངས་དེ་ཡོང་བྱས་ཁྱེད་རང་ལ་ཡ་ད་ཁ་ཐུག་ཁོ་རང་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་མིང་འབོད་ནས་བཀའ་མོལ་གནང་དགོས་ཡ་འདི། དངོས་གནས་ཅིག་ད་ལྟའི་དངོས་གནས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་དངོས་གནས་ཅིག་བསམ་ནས་དྲན་པ་ཡིན་ནའི་ཁ་ནས་དོན་མ་ཐུབ་ཡ་ཅིག་དེ་འདྲའི་ཅིག་ད་བསྟན་བཤིག་ཟེར་ཅིག་རྒྱལ་བ་རིན་པོ་ཆེ་བསྟན་བཤིག་རེད་ཟེར་ཅིག་བཤད་ཐུབ་ཡ་ཁོ་རང་། ད་སྐད་ཆ་འདི་ང་ཧ་ལས་ཡ་གི་ད་ངའི་སེམས་ནང་ལ་ཡ་དངོས་གནས་ཅིག་ད་བཟོད་མ་ཐུབ་ཡ་ཅིག་བཟོད་གླགས་མ་ཐུབ་ཡ་ཅིག་ཨེ་འདྲ་བྱུང་སོང་ངའི་སེམས་ནང་ལ་ཡ། འདི་དཔེ་དངོས་གནས་ཡིན་ན་བསམ་པ་ལ་ཅིག་ང་རང་དེ་ཅིག་ད་ཁོ་ར་ཨོ་རྒྱན་སྤྲུལ་སྐུ་ཨོ་རྒྱན་དེ་ཁོ་རང་ར་ར་བཟི་མེད་འགྲོ་བསམ་དེ་འདྲ་ཅིག་ང་ཚོར་བ་བྱུང་སོང་ང་རང་སེམས་ནང་ལ་རེད་བ། ར་ད་བཟི་ཡོད་ས་མ་རེད། ཁོ་ར་བཟི་ཤེས་ཀྱི་མ་རེད། ཁོ་བླ་མ་ཞིག་རེད་ཟེར་གོ་རེད་བ། ད་རྒྱལ་བ་རིན་པོ་ཆེ་ལ་བསྟན་བཤིག་རེད་ཟེར་དེ་འདྲའི་ལབ་ཡ་ཅིག་གི་ཁ་ནས་ཐོན་པ་ཚིག་འདི་པ་ཅི་ཡོད་པ་དེ་མུ་ད་རྦད་དེ་སྐད་འཕྲིན་ནང་ལ་པ་ད་རྦད་དེ་གཟུགས་འདུག་ཨེ་འདྲ་བཤད་འགྲོ་བསྡད་ཡ་དེ། རྦད་དེ་ཡོངས་གྲགས་བྱས་ནས་བཤད་ཐུབ་ཡ་དེ། ད་ག་རེ་ཅིག་ལ་ཐུག་པ་རེད། ག་རེ་བྱས་རེད། སྐྱོན་ག་རེ་ལྷག་རེད། འདི་བཤད་ཡ་གི་གནས་ཚུལ་འདི། ད་ག་རེ་ཟེར་དགོས་རེད། སྤོབས་པ་འདི་ག་འདྲ་ཞིག་སླེབས་པ་རེད། བསམ་བློ་ཡག་པོ་བཏང་དང་ང་ཚོ། རེད་བ། ད་ལྟའི་དུས་ཚོད་འདིའི་ནང་ལ་ཡང་ང་ཚོ་དངོས་གནས་ཅིག་རྣམ་འགྲེལ་ལེའུ་གཉིས་པ་ནང་ལ་ཞུས་པ་ནང་བཞིན། ཅིག་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་ཟེར་ཞུ་བ་རེད་བ། ཚིག་འདི་ཏག་ཏག་ཁོ་རང་རྒྱལ་བ་རིན་པོ་ཆེ་ལ་འཇུག་གི་ཡོད་རེད། དངོས་གནས་ད་ལྟའི་སྐྱབས་མགོན་རིན་པོ་ཆེ་འདིས། དངོས་གནས་ཅིག་སངས་རྒྱས་བསྟན་པ་སྤྱི་དང་ལྷག་པར་དུ་བོད་བརྒྱུད་ནང་བསྟན། དེའི་བོད་བརྒྱུད་ནང་བསྟན་འདི་ཡང་དངོས་གནས་པའི་ད་ག་སེ་མིན་པའི་དངོས་གནས་དྲང་གནས་ཀྱི་ཅིག་ད་དཔེ། ག་རེ་ཟེར་དགོས་རེད། དཔལ་ནཱ་ལེནྡྲ་ཆོས་བརྒྱུད་དྲི་མ་མེད་པ་ཡིན་པ་གི་དཔེ་འདི་འདྲའི་གི་འབྲེལ་བ་ཡོད་བསྡད་པ་ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་ཅིག་འཛམ་བུ་གླིང་ལ་མ་ད་འདི་འདྲ་ཅིག་ད་གསལ་པོ་བཟོ་ཐུབ་ཡ་ཅིག་ད་ལྟའི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བཟོས་གནང་སོང་ཨ། 1950་གྲངས་60 70 དོན་གྲངས་ནང་ལ་ཡ། ང་ཚོའི་བོད་བརྒྱུད་ནང་བསྟན་འདི་བླ་མ་ཨི་ཟིམ་རེད་ལབ་བྱས་མང་པོ་ཅིག་གིས་ནང་པ་མེད་པ་བཟོ་འདྲ་བརྩིས་བསྡད་ཀྱི་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་ནས། ད་སྐུ་ལས་ག་ཚད་བསྐྱོན་སོང་། གཞན་པ་དེ་གཡུག་ཞོག་ང་ཚོ་བོད་པ་གཅིག་པོ་ལ་ཡ། ག་གམ་གཅིག་གི་སྐུ་ལས་བསྐྱོན་སོང་ང་ཚོའི་དོན་དག་ལ་ཡ། དེ་གི་དེ་ད་མིང་དོན་དག་མ་རེད་བ། ཁོ་རང་སྒེར་དོན་དག་མ་རེད་བ། དངོས་གནས་ཅིག་ཅིག་ག་རེ་ཟེར་དགོས་རེད། ད་ལྟ། ག་རེ་ཟེར་དགོས་རེད། ད་ལྟ་སྐུ་ཕྲེང་ག་རེ་ཟེར་ད་ལྟ་ཁོང་མཚན་བརྗེད་སོང་ང་། ད་གང་ལྟར་འཇམ་དབྱངས་མཁྱེན་བརྩེ་མགོན་པོ་ཆོས་ཀྱི་བློ་གྲོས་མཆོག་གིས། ཞབས་བརྟན་གསོལ་འདེབས་ནང་ལས་མགོ་ད་ག་རང་ནས་མ། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་གངས་རི་ལྟར་དཀར་བ། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་འགྲོ་བའི་བླ་མ་ཟེར་ནས་གསུངས་འདུག་བ། དེ་ན་འདི་ནི་མ་ཟེར་མ་ཆ་ཚང་ཚུར་སྐྱོར་མོ་བ་ཞིག་ད། བྱང་ཕྱོགས་ཐུབ་དབང་གཉིས་པ་ཞབས་བརྟན་གསོལ། བྱང་ཕྱོགས་ཐུབ་དབང་གཉིས་པ་ཟེར་ནས་ཨེ་འདི་འདྲའི་གི་ད་དཔེ་ཆེ་མཐོང་གནང་འདུག་བ། མི་གའི་འོག་ལ་མ། མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ་ཆེ། མ་འདྲེས་ཕྱག་གིས་འདྲེན་ལ་བསྙེངས་པ་བྲལ། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོ་དབང་པོ་ཞབས་བརྟན་གསོལ་ཟེར་འདི་གའི་འདི་འདྲའི་ཅིག་ད་དཔེ་ཆེ་བསྟོད་གནང་ས་ཅིག་ལ། ཨ་ནི་ད་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་ལ་བསྟན་བཤིག་རེད་ཞེས་གསུངས་སོང་ཨ། རྒྱལ་བ་རིན་པོ་ཆེ་བསྟན་བཤིག་རྩ་ནས་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་དངོས་གནས་དྲང་གནས་ད་ལྟ་བར་དུ་ང་ཚོ་བོད་ནང་ལ་ད་བོད་སྲིད་པ་ཆགས་ནས་བྱུང་མ་མྱོང་ཡ་ཅིག་དེ་ལས་ཕར་རྒྱང་ལ་བཤད་པ་ན་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་2500་གི་ནང་ལ་ཡ་ཨེ་འདྲ་ད་གང་ཟག་ཅིག་བྱུང་མ་མྱོང་ཞེས་ན་ཕལ་ཆེར་འགྲིག་པ་རེད། རེད་བ། སྤྱིར་སངས་རྒྱས་ཀྱི་བསྟན་པ་ཁོ་རང་པའི་འཛམ་བུ་གླིང་འདིའི་ནང་ལ་པའི་ག་གམ་གཅིག་གི་ད་གལ་ཆེན་པོ་ཡིན་པ་ཅིག་ག་གམ་གཅིག་གི་ད་ཨིན་ཇི་སྐད་ལ་རེ་ལེ་ཝན་ཟེར་གི་རེད་བ། ད་པའི་རན་གྱི་ཡོད་པ་ཅིག་རན་པོ་ཡོད་པ་ཅིག་རེད་བ། ལྷག་པར་དུ་ཆོས་ཁས་མ་ལེན་མཁན་ཚོ་ལ་ཡིན་པ་ཡིན་ནའི་དངོས་གནས་ཅིག་ད་པའི་དེ་གསུང་བདུད་རྩི་མ་གསུང་གི་བདུད་རྩི་མ་ད་གནང་ནས་དངོས་གནས་ཅིག་ཆོས་ཞུ་ནས་ཁས་མ་ལེན་མཁན་གང་ཟག་དེ་ཚོ་ནང་ལ་ཡིན་ནའི་སེམས་ནང་ལ་པའི་དངོས་གནས་ཅིག་བདེ་བ་ཐོབ་ཐུབ་ཡ་ཅིག་བདེ་བ་སྤྲད་ཐུབ་ཡ་བདེ་བ་མྱང་ཐུབ་ཡ་ཅིག་གསུང་གི་བདུད་རྩི་མ་ད་བཅོམ་ལྡན་འདས་ཀྱི་གསུང་གི་བདུད་རྩི་མ་ད་གནང་བྱས་དེ་འདྲས་ཀྱི་ད་གང་ཟག་རླབས་ཆེན་པོ་གང་ཟག་ཁྱད་པར་ཅིག་གང་ཟག་རླབས་པོ་ཆེ་ཞེ་པོ་ཅིག་གི་གང་ཟག་ཅིག་ལ། ད་ལ་སྤྱན་རས་གཟིགས་དངོས་གནས་ངས་ཞུ་སྤྱན་རས་གཟིགས་ང་ཚོ་ཞུ་མི་དགོས་ཅིག་ང་རང་ཚོ་ཤ་གི་མིག་གིས་མཐོང་བསྡད་ཡ་གི། རེད་བ། ང་རང་ཚོ་ཤ་ཡི་མིག་གིས་ད་མཐོང་བསྡད་ཡ་གི་ཨ་ནི་མཇལ་བསྡད་ཡ་གི་གང་ཟག་འདི་ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ག་གམ་ཅིག་གི་སྐུ་ལས་བསྐྱོན་སོང་། ག་གམ་ཅིག་སྐུ་ལས་བསྐྱོན་གི་འདུག་ ང་ཚོའི་བོད་བརྒྱུད་ནང་བསྟན་འདི་scientifically approved ཡིན་པ་ཅིག་ད་བཟོས་གནང་སོང་ཨ། འཛམ་བུ་གླིང་ནང་ལ་ཡ། དེ་འདྲའི་ཅིག་ལ་སངས་རྒྱས་ཀྱི་བསྟན་པ་འདི་དངོས་གནས་དྲང་གནས་འཛམ་བུ་གླིང་ནང་ལ་དཔེ་ད་ཚང་མས་དོ་སྣང་བྱེད་དགོས་ས་ཅིག་ལ་བཟོ་ས་ཅིག་ལ་བཟོ་མཁན་ཅིག་ལ། ད་འདི་སངས་རྒྱས་ཀྱི་འདི་བསྟན་པ་བསྟན་བཤིག་རེད་ལབ་ན་ད་ག་པར་སླེབས་སོང་སྐད་ཆ་འདི། ནི་མི་ལབ་མཁན་ཁོ་རང་ལ་ད་བསམ་བློ་ག་རེ་བཏང་པ་རེད། ག་རེ་བཏང་ནས་ག་པར་བཏང་ནས་བཤད་དགོས་པ་རེད་སྐད་ཆ་འདི། རེད་བ། ད་ལྟ་བར་དུ་བོད་ཀྱི་དངོས་གནས་བོད་བརྒྱུད་ནང་ལ་ད་ང་ཚོ་བོད་པའི་ནང་སྤྱི་ཚོགས་ནང་ལ་ཟེར་བ་རེད། ད་བོད་ནང་ལ་ཟེར་བ་ད་ལྟ་བར་དུ་བོད་སིལ་བུ་ཆགས་ནས་སྐྱེས་བུ་དམ་པ་འདི་གམ་ཞིག་ཕེབས་ཡོད་རེད། ཕེབས་ནས་དངོས་གནས་ཅིག་དཔལ་ནཱ་ལེནྡྲ་ཆོས་བརྒྱུད་དྲི་མ་མེད་པ་ཡིན་པ། དཔེ་འཛམ་བུ་གླིང་ལ་མ་དེ་འདྲས་ཀྱི་དཔེ་ཡ། འཛམ་བུ་གླིང་དེ་འདྲས་ཀྱི་མ་ད་ཅིག་ག་སོ་ད་སྟོན་ཐུབ་ཡ་དེ། ད་ནི་དཀོན་མཆོག་ཞུ་བ་ལ་བྱུང་མ་སོང་ཨ། བསམ་བློ་ཡག་པོ་བཏང་དང་ང་ཚོ་རེད་བ། དེའི་གཅིག་བྱས། གཉིས་ནས། ད་ལྟའི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་སྐུ་པར་འདི་ང་ཚོ་ནང་མི་དང་མི་ཚང་རེ་རེ་ཨ་ཅང་ཅང་། ང་ཚོས་གཅིག་སྤྱི་ཚོགས་ནང་ལ་ཡ་གཅིག་མཛད་སྒོ་ཚུགས་དུས་རེད། དགོན་པ་གྲྭ་ཚང་རེད། ག་པར་ཡིན་པ་ཡིན་ན་ཚང་མས་ཀྱི་ཆོས་བརྒྱུད་ཡོངས་རྫོགས་ཀྱི་ནང་ལ་ཡ་དགོན་པ་གྲྭ་ཚང་ཟེར་ན་རེད། ད་ག་པར་ཡིན་པ་ཡིན་ནའི་ནང་ལ་ཡ་སྐྱབས་མགོན་གྱི་སྐུ་པར་ཅིག་ཡོད་རེད་བ། ད་ནང་ལ་བཞག་གི་རེད་བ། ང་ཚོས་འདི་བཞག་དགོས་རེད་བ། བཞག་གི་ཡོད་རེད་བ། ག་ཅིག་བཞག་གི་ཡོད་རེད། ང་ཚོའི་སེམས་གཏིང་དུ་བ་ཅིག་ནས་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་བཀའ་དྲིན་ཅིག་དྲན་གྱི་ཡོད་པ་གསལ་པོ་འདི་བཀའ་དྲིན་མཚོན་དོན་ཅིག་རེད་བ། དེ་འདྲས་ཀྱི་བཀའ་དྲིན་མཚོན་དོན་ཅིག་བྱེད་ས་ཅིག་ལ་བཀའ་དྲིན་དྲན་ས་ཅིག་ལ་ད་མི་དེ་བསྟན་བཤིག་རེད་ལབ་དུས་ག་ལ་ད་ག་པར་སླེབས་པ་རེད། ད་དངོས་གནས་ང་ཚོ་མི་མང་མང་པོ་ཅིག་གིས་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་གིས་འདུག་ཅིག་གཟིགས་ཞུ་ད་དགོངས་པ་ཅིག་བཞེས་ད། དེ་ག་འདྲའི་ཅིག་ད་འཐུས་ག་པར་ཤོར་རེད། དངོས་གནས་རེད་བ་ཡ། དངོས་གནས་རྒྱལ་བ་རིན་པོ་ཆེ་བསྟན་བཤིག་རེད་པས། ད་བསམ་བློ་ཞིག་བཏང་ད། ད་ལྟའི་འདིའི་དངོས་གནས་ཅིག་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་བཤད་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་བསྟན་བཤིག་ཆགས་ཀྱི་ཡོད་རེད་པས། ད་ལྟའི་སྐུ་ཕྲེང་14་པ་ཆེན་པོ་འདི་མེད་ན། ང་ཚོ་བོད་པ་དེ་བོད་པའི་གནས་སྟངས་དེ་ག་འདྲ་ཅིག་ལ་ཆགས་ཀྱི་རེད། ག་པར་ཅིག་ལ་སླེབས་ཀྱི་རེད། ང་ཚོ་བོད་པ་ཞིག་སྐད་རྒྱབ་ཅིག་ཞུ་བོ་ཅིག་སྐད་རྒྱབ་འགྲོ་བསྡད་འདི་གི་ཚང་མ་ལ་སུའི་བཀའ་དྲིན་རེད། བསམ་བློ་ཡག་པོ་བཏང་དང་། རེད་བ། འོ་འདི་འདྲའི་ཅིག་གི་གནས་ཚུལ་ཅིག་གི་ཐོག་ལ་ཡང་དངོས་གནས་ཅིག་བསམ་བློ་ཁྱོན་ནས་མ་བཏང་ནས་ད་དེ་འདྲ་སྐུ་དྲུང་ཨོ་རྒྱན་སྟོབས་རྒྱལ་གྱི་བསྟན་བཤིག་རེད་བསྟན་བཤིག་བཤད་བསྡད་འདུག་བ། ད་ངས་གཞན་པ་འདི་ངས་ལན་རྒྱབ་རྩིས་མེད། ཁྱེད་རང་ཅིག་གསུང་ཆོས་ཐོག་མ་གཏོགས་ཞུ་བཤད་ཀྱི་འདུག་བ། འདི་ལ་ང་ཞུ་འདོད་སེམས་མེད། ལན་རྒྱག་གི་མེད། རྒྱབ་ནས་ཆོག་ས་གང་མི་འདུག་རེད་བ། དཔེར་ཆ་བཞག་པ་ཡིན་ན་ཁྱེད་རང་སྐད་ཅིག་ལ་བཤད་ན་དཔེར་ན། སྐྱབས་མགོན་རིན་པོ་ཆེ་གིས་དོ་དགོང་མ་ཅིག་གནང་དུས་བླ་མ་མང་པོ་ཅིག་གིས་དོ་དགོང་མ་ཕྱེད་ཀ་གནང་དུས་ག་ལ་ང་ཚོ་ལོ་སི་པི་ཀར་བཙུགས་ཊི་ཝི་བཙུགས་ཅིག་དཔེ་རྒྱབ་ལོག་འདུག་བ། དེ་ནས་ང་ཚོ་ཞུ་གི་ཡོད་རེད་བ། དེ་དུས་འདི་ཁྱེད་རང་བལྟས་ན་ད་གསུང་ཆོས་ཕལ་ཆེར་ཐོབ་ཀྱི་ཡོད་ཀྱི་མ་རེད་བ། མི་དེ་གི་དེ། རེད་བ། བསམ་བློ་ཡག་པོ་བཏང་ནས་སྐད་བཤད་འོ་དེ་གི་དེ་ངས་ཐ་མ་ལན་རྒྱག་གི་འབད་བརྩོན་བྱེད་ཀྱི་མེད། གང་ལྟར་རྒྱལ་བ་རིན་པོ་ཆེ་ལ་བསྟན་བཤིག་བཤད་ཐུབ་ཡ་དེ། རེད་བ། བོད་པའི་ད་ལྟའི་དུས་ཚོད་འདི་ལ་རེད་ད། དེ་འདྲའི་གཅིག་གི་དངོས་གནས་དྲང་གནས་ང་ཚོ་དཔེ་གཅིག་མི་ཕལ་པ་གཅིག་གིས་ང་ཚོ་མི་སྒེར་པ་གཅིག་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་མཚན་དེ་འབོད་སོང་ན་གཅིག་ཕྱི་རྒྱལ་ཡིན་ན་ག་པར་འགྲོ་བ་ཡིན་ན་གཅིག་ལམ་སང་གཅིག་དགའ་བོ་བྱེད་དགའ་བོ་ཉེ་བོ་དགའ་བོ་བྱེད་ས་གཅིག་ཆགས་ས་གཅིག་ལ་དེ་འདྲ་གཅིག་གི་མཚན་གཅིག་གི་མཚན་ཆུང་ཆུང་གཅིག་གི་ཡན་ཆད་མིང་བགྲངས་པ་ཙམ་གྱིས་ཨ་ནི་ང་ཚོ་ལ་དགའ་བ་སྟེར་གྱི་ཡོད་ན་དེ་འདྲའི་བཀའ་དྲིན་བསྐྱངས་ས་གཅིག་ལ་ད་ང་ཚོ་བསྟན་བཤིག་རེད་ལབ་དུས་གང་ལ་ད་ང་ཚོ་ག་པར་སླེབས་པ་རེད། ང་ཚོ་གནས་ཚུལ་ག་འདྲ་ཅིག་ལ་ཐེབས་ད་སླེབས་པ་རེད། དེ་ནི་ང་ཐབས་སྐྱོ་བོ་དེ་འདྲ་ཆགས་རེད་པས་ད་ང་ཚོ་བོད་པ་དེ། རེད་བ། སོ་སོ་དངོས་གནས་བཀའ་དྲིན་བསྐྱངས་མཁན་གྱི་མི་དེ་ལ་བླ་མ་རེད། བཀའ་དྲིན་བསྐྱངས་མཁན་གྱི་མི་དེ་ལ་ད་བསྟན་བཤིག་རེད་ཟེར་དེ་འདྲའི་གི་སྡུག་རུས་ངན་ཚོ་བཤད་ཡ་གི་ད་དུས་ཚོད་ཅིག་སླེབས་ཡོང་དུས་གང་ལ་ད་དངོས་གནས་མི་དེ་མ་ཟེར་ན་དཔེ་ད་ཐ་ཤལ་ཐ་ཤལ་ཐབས་ཆག་ཆགས་རེད་བ། བསྟན་པ་བཤིག་མཁན་དངོས་གནས་དེ་སྤྲུལ་སྐུ་ཨོ་རྒྱན་ཁོ་རང་རེད་འདུག་བ། ཁོ་རང་གིས་བསྟན་པ་བཤིག་གི་འདུག་བ། འཛམ་བུ་གླིང་འདིའི་ནང་ལ་ཡ་ད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་རྦད་དེ་འགལ་བའི་ལས་ཀ་བྱས་རེད་བ། སྐྱེ་དམན་ཉར། ལུས་ལ་གྲྭ་ཆས་ཤིག་གོན། སྐྱེ་དམན་ཉར། ད་དཔེ་མི་བཟང་སེམས་བསྡད་ཡོད་རེད་བ། འདི་བསྟན་བཤིག་མེད་ན་ག་རེ་རེད་ད། རེད་བ། དེ་ཡི་སྤྱི་ཚོགས་ནང་ལ་ཅིག་ཡིན་མདོག་མདོག་བྱེད་མཁན་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་སྤྲུལ་སྐུ་མིང་ཅིག་གིས་ཨོ་རྒྱན་སྟོབས་རྒྱལ་ཟེར་ནས་ཞུ་བོ་ཅིག་ཡིན་མདོག་མདོག་བིར་ནང་ལ་ཞུ་བོ་བྱས་བསྡད་ཡོད་རེད་བ། འོ་འདི་གའི་འདི་གའི་གཡས་གཡོན་ལ་བསྡད་མཁན་མི་འདི་གའི་འདི་གའི་བསམ་བློ་བཏང་དང་རྒྱལ་བ་རིན་པོ་ཆེ་བསྟན་བཤིག་ལབ་ཐུབ་ཡ་ཅིག་འདུག་གས། རེད་བ། དེ་རིང་ངས་འདི་ཞུ་གི་ཡོད་རེད་བ། དངོས་གནས་དྲང་གནས་ང་ཡང་འདི་ག་གེ་ཤེས་མཁན་དང་འདི་འདྲའི་གང་མེད། དེ་རིང་ངས་མང་པོ་ཞུ་མི་དགོས་བྱས་རེད་བ། ད་ག་རང་གི་ཐོག་ནས། རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་ཅིག་ད་ལྟའི་གི་འཛམ་བུ་གླིང་འདིའི་ཐོག་ལ་ཡ། སྐུ་ཕྲེང་14་པ་ཆེན་པོ་འདི་དངོས་གནས་དྲང་གནས་ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཅིག་ད་ཕེབས་བྱས། སངས་རྒྱས་ཀྱི་བསྟན་པ་ལ་དེ་འདྲའི་ཅིག་བཀའ་དྲིན་བསྐྱངས་མཁན་ཅིག་ལ་སངས་རྒྱས་ཀྱི་བསྟན་པ་བཤིག་མཁན་རེད་ལབ་ཡོང་དུས་གང་ལ་ད་ག་པར་སླེབས་སོང་ང་ཚོ། ངས་ཁྱག་ཡ་ཅིག་འདུག་གས། རེད་བ་ད། ང་གཞན་པ་ཞུ་གི་མེད་ད། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཁྲིད་ལ་བསྡད་མཁན་གྱི་བླ་མ་ཡིན་ཟེར་མཁན་ད་གྲྭ་པ་མང་པོ་ཡོད་ཀྱི་རེད་ད། དེ་གས་དེ་གས་ད་ནས་ཁྱག་གི་རེད་པས། རྒྱལ་བ་རིན་པོ་ཆེ་བསྟན་བཤིག་རེད་པས། ད་སྐད་ཆ་དྲང་པོ་ཡིན་ད། དངོས་གནས། འོ་འདི་འདྲའི་ཅིག་ཐོག་ནས་ང་དེ་རིང་དྲི་བ་འདི་ཞུ་འདོད་བྱུང་སོང་རེད་བ། དངོས་གནས་ང་ཚོ་མི་མང་ཆ་བཞག་པ་ཡིན་ནའི་དངོས་གནས། དེ་འདྲའི་ཅིག་ཁ་བསྡད་ཁ་ཁ་བསྡད་ཚུལ་རྩ་བ་ཉིད་ནས་མ་རེད། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཁོ་རང་ཆ་བཞག་པ་ཡིན་ན་དངོས་གནས་ཅིག་མི་ཁག་ཅིག་ཁོ་སྤྱི་འཐུས་ལ་སྐྱེས་པ་རེད། ད་སྤྱི་འཐུས་སྐྱེ་མཁན་འདི་བསམ་བློ་བཏང་དང་ག་འདྲའི་རེད། ཁྱེད་རང་རྒྱབ་ཆོས་མི་ག་འདྲའི་རེད་ཞིག་འདུག་ད། རྒྱལ་བ་རིན་པོ་ཆེ་ལ་བསྟན་བཤིག་ལབ་ཐུབ་ཀྱི་ཡོད་རེད། ད་འདི་ག་པར་སླེབས་རེད། སྐད་ཆ་འདི་ངས་དེ་རིང་ང་ཧ་ལས་ནས་སྐད་ཆ་འདི་ངས་དེ་རིང་མར་ཐོན་ནས་ཞུ་གི་ཡོད། ང་སྐད་ཆ་མང་པོ་ཞེ་པོ་བཤད་ས་ག་མེད། རྒྱུ་མཚན་མང་པོ་བསྒྲགས་ནས་ངས་ཞུ་དགོས་ཡ་གང་མི་འདུག་རེད་བ། ང་ནམ་རྒྱུན་ག་རེ་བསམ་མཁན་ཡིན་ཟེར་ན། དངོས་གནས་ཅིག་འདི་བསམ་གྱི་ཡོད། འོལ་སྤྱི་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར་ཟེར་བ། ཀྱེ་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་ཚོར་དུ། འོན་ཀྱང་འཆི་བདག་ཁ་འཇོག་པས། སྲོག་གི་རྒྱུན་ནི་མ་ནུབ་པར། ཁྱོད་ལ་ཅུང་ཟད་ཡིད་ཆེས་པ་ཟེར་བ། དེ་ཡང་སྐལ་བ་བཟང་སྙམ་གྱིས་ཟེར་བསམ་སྟངས་ཀྱི་དེ་འདྲ་ཅིག་ཡིན། དེ་འདྲ་བསྟོད་པའི་ནང་ལ་ཡོད་བ། དངོས་གནས་ཅིག་ཀྱེ་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། དངོས་གནས་རྒྱལ་བ་རིན་པོ་ཆེ་ལྟ་བུ་དེ་འདི་འདྲའི་ཅིག་དངོས་གནས་ཕུང་པོ་འདི་འདྲའི་ཡོན་ཏན་ཅན་ཅིག་ལ་དངོས་གནས་ཅིག་སྐྱབས་སུ་ཆུང་ཆུང་ཅིག་དད་པ་སྤུ་ཙམ་ཆུང་ཆུང་ཅིག་སྐྱེས་པ་དེ་ང་རང་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། ད་སེམས་ནང་རྟག་པར་དུ་དྲན་བསྡད་ཀྱི་ཡོད། དངོས་གནས། ད་ལྟ་བར་དུ་བྱུང་མ་མྱོང་ཡ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་འདི་དངོས་གནས་དྲང་གནས་པའི་རྒྱལ་དབང་ཐམས་ཅད་ཀྱི་ད་གཅིག་ཏུ་འདུས་པའི་བདག་ཉིད། དེ་ལས་ཡར་ཕྱིན་པ་དངོས་གནས་ད་ལྟ་བར་དུ་བོད་སྲིད་པ་ཆགས་ནས་ཅིག་དངོས་གནས་ཅིག་ད་ཅིག་ག་རེ་ཟེར་དགོས་རེད། སྐྱེས་བུ་དམ་པ་བྱུང་བའི་ཚང་མ་ནང་ནས་ད་དངོས་གནས་གཅིག་ཏུ་འདུས་པའི་བདག་ཉིད་ཅིག་རེད་བ། དེ་ཡང་པའི་བཅོམ་ལྡན་འདས་ནང་བཞིན་ཅིག་པའི་ད་རྒྱ་གར་ནང་ལ་ཕེབས་བྱས་བཙན་བྱོལ་ལ་མར་ཕེབས་ནས་རྒྱ་གར་ནང་བཅོམ་ལྡན་འདས་པའི་དགོངས་པ་འཁྲུངས་ས། བཅོམ་ལྡན་འདས་འཁྲུངས་ས་བཞུགས་ས་དེ་འདྲའི་ཅིག་གི་ཐོག་ནས་ད་འཛམ་བུ་གླིང་ལ་མར་སངས་རྒྱས་ཀྱི་བསྟན་པ་དེ་མར་དངོས་གནས་དེ་འདྲ་ཅིག་སྤེལ་ས་ཅིག་ལ་སྤེལ་ཡོང་དུས་སྒང་ལ། མི་ཐ་ཆད་ཐབས་ཆག་སངས་རྒྱས་ཀྱི་བསྟན་པ་བཤིག་མཁན་ཅིག་གིས་ད་བཅོམ་ལྡན་འདས་འདྲ་བོ་ཅིག་ལ་ད་སངས་རྒྱས་ཀྱི་བསྟན་པ་བསྟན་བཤིག་རེད་ལབ་རེད་ད། ད་སྐད་ཆ་འདི་ག་པར་སླེབས་སོང་ད། ངས་མང་པོ་ཞུ་དགོས་ཡ་མེད། ཞུ་གི་མེད། དེ་མི་མང་ཚོ་དགོངས་པ་ཡག་པོ་བཞེས་ད། དེ་ད་ལྟའི་གི་འཚོ་ཞིང་གཞེས་པ་སྐུ་ཕྲེང་14་པ་ཆེན་པོ་ང་ཚོ་ལ་བཀའ་དྲིན་དེ་འདྲ་བསྐྱངས་བསྡད་ས་ཅིག་ལ་ཡ། ད་དེ་འདྲ་ཁོས་དེ་འདྲ་ཞུས་པ་རེད། འདི་ཞུ་ཡས་ཀྱི་སྤོབས་པ་དེ་ག་ནས་རྙེད་པ་རེད། ག་རེ་བྱས་པ་རེད། ཁྱེད་རང་རྒྱ་གར་ནང་ལ་སྐྱིད་པོ་ཞིག་བསྡད་ཡོད་པ་དེ་སུའི་བཀའ་དྲིན་རེད། ད་འདི་གའི་མང་ལུང་ཚང་མ་དྲང་དགོས་དེ་ན་ད་མཚན་མཚན་གང་དགོས་ཡ་རེད། ཆོ་ཡོད་མ་རེད་བ། སྐད་ཆ་འདི་ག་དེ་དེ་རིང་ངས་ཞུ་དགོས་ཡ་དེ། ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་ལ་བསྟན་བཤིག་རེད་ཟེར་ནས་ཞུས་སོང་ང་། སྐད་ཆ་དེ་ཧ་ལས་པའི་གི་ཚབས་ཆེན་པོ་ཧམ་པ་ཆེན་པོ་དངོས་གནས་དྲང་གནས་ད་ཞབས་འདྲེན་སྐད་ཆ་རེད། རེད་བ། སྐྱབས་མགོན་རིན་པོ་ད་ཅི་ངས་གོང་དུ་ལུང་དྲངས་པ་ནང་བཞིན་རྣམ་འགྲེལ་ཚད་ལེའུ་2་པའི་ལུང་དྲངས་ནས་བཅོམ་ལྡན་འདས་ནང་བཞིན་གྱི་ཚད་མར་གྱུར་པའི་སྐྱེས་བུ་ཆགས་ཀྱི་ཡོད་རེད། ཚད་མར་གྱུར་པའི་སྐྱེས་བུ་ཡིན་པའི་རྒྱུ་མཚན་གང་ཡིན་ཟེར་ན། ཁོ་རང་མཚན་ལ་ལྟ་གི་མིང་ལྟ་གི་ཡོད་མ་རེད། ཁོ་རང་དངུལ་བཟོས་ཐད་ཁོ་རང་སྐད་གྲགས་ཆེ་ལྟ་གི་བྱེད་ཀྱི་ཡོད་མ་རེད། དེ་གི་དེ་དངོས་གནས་གཅིག་འགྲོ་ལ་ཕན་པར་བཞེད་ནས་འགྲོ་ལ་དཔེ་ག་ཚོད་རེད་ཕན་པར་བཞེད་ནས་འདི་བརྩེ་བའི་དབང་གིས་ཨ་ནི་དཔེ་ཇི་ལྟར་ནུ་ཞིང་བརྗོད་གསུང་བ་ནང་བཞིན་བརྩེ་བའི་དབང་གིས་ཨ་ནི་དཔེ་མི་མང་ལ་མ་ལྟ། གདུལ་བྱ་ལ་མ་དེ་ནི་དཔེ་ཅིག་སྟོང་པ་ཉིད་ཀྱི་ཆོས་སྟོན། ཐར་པའི་ལམ་ལ་བཀོད། ཨ་ནི་དཔེ་མ་སྐྱིད་པོ་མི་སེམས་མ་སྐྱིད་པ་ལ་སྐྱིད་པོ་ཡོད་པ་བཟོས། གང་ལྟར་དཔེ་མང་པོ་ཅིག་ལ་དཔེ་འདི་འདྲའི་ཅིག་གི་དཔེ་ད་ཐུགས་བརྩེ་བའི་དབང་གིས་དཔེ་འདི་བྱས་ཡོང་གི་ཡོད་རེད་མ་གཏོགས་ཅིག་གི་དེ་ཚོ་དངོས་གནས་ཅིག་ད་ང་ཚོ་དཔེ་དེ་གསུང་ཚད་མ་ཚོ་ནང་ལ་མ་མཇལ་ཡོང་དུས་ག་ལ་ཏག་ཏག་སྐྱབས་མགོན་རིན་པོ་ཆེ་ལ་མ་འཇུག་ཡོང་གི་འདུག་འཇུག་ཡོང་གི་འདུག་བ། དེ་གི་དེ་འོ་དེ་གི་དེ་ང་ཚོ་ཤེས་པ་བྱེད་དགོས་རེད། དངོས་གནས་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། ད་ག་ཏག་ཏག་སྐྱབས་མགོན་རིན་པོ་ཆེ་ལ་འཇུག་ཡོང་གི་འདུག་བ། དེ་འདྲའི་ཅིག་དངོས་གནས་ང་ཚོ་གི་བྱེད་ས་གཅིག་ལ་ཡ་བྱེད་འོས་ས་གཅིག་ལ་བྱེད་ས་གཅིག་བྱེད་ཐུབ་ས་གཅིག་ལ་བྱེད་ས་གཅིག་ལ་ད་བསྟན་བཤིག་རེད་ཟེར་དུས་ག་ལ་ད་ག་པར་སླེབས་སོང་སྐད་ཆ་དེ། བསྟན་བཤིག་དངོས་གནས་ཁོ་རང་རེད་དོ། ད་ཅི་གོང་དུ་ངས་ཞུས་སོང་ཨ། ལུས་ལ་གྲྭ་ཆས་གོན། སྤྲུལ་སྐུ་མིང་ཅིག་འཁྱེར། སྐྱེ་དམན་ཉར། ད་མི་ཚེ་ག་འདྲ་སྐྱེལ་དགོས་རེད། སོ་སོ་ཨ་ལས་སོ་སོ་གི་སངས་རྒྱས་བསྟན་པའི་དོན་དུ་ག་རེ་བྱས་བཞག་ཡོད་རེད་ད། དེ་སོ་སོ་བསམ་བློ་ཡག་པོ་ད་ཡང་ཅིག་བཀྱག་ད། བ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་ལ་ག་རེ་གནང་གི་འདུག་ག་འདྲ་ཞིག་གནང་འདུག་ལྷག་པར་དུ་བོད་བརྒྱུད་ནང་བསྟན་ལ་ག་རེ་བཀའ་དྲིན་བསྐྱངས་འདུག་ད་ངས་ཞུ་དགོས་མ་རེད་བ། འདི་ང་ལས་མཁས་པ་འདི་ནི་མང་པོ་ཡོད་རེད་ད། བླ་མ་འདི་ནི་མང་པོ་ཡོད་རེད་ད། དགེ་བཤེས་མཁས་པ་བླ་མ་ང་མང་པོ་ཡོད་རེད་ད། ཆོས་བརྒྱུད་ཚང་མའི་ནང་ལ་ཡོད་རེད། འདི་གི་ཚང་མས་མཁྱེན་གྱི་ཡོད་རེད། ད་ཁ་བཙུམ་བསྡད་ཚུལ་རྩ་ནས་མ་རེད། ད་ཚོ་དངོས་གནས་རྩ་ནས་མ་རེད། འོ་འདི་ཚོས་དངོས་གནས་འདི་འདྲའི་ཅིག་ཞུ་ཡོད་དུས་ག་ལ་ང་ཚོ་ཁ་ཁ་བསྡད་པ་ཡིན་ན་ད། གཉིད་ཁུག་ས་རེད་པས། ང་ཚོ་ད་ལས་རྒྱུ་འབྲས་འགྲོ་གི་རེད་པས། རེད་བ། དངོས་གནས་དཔལ་ལྡན་ལྷ་མོ་དང་གནས་ཆུང་གི་ཡིན་ན་གཟིགས་ཞུ་ཡོད་རེད་བསམ་གྱི་འདུག་ངས་འདི་གི་འདི་རེད་བ། དེ་འདྲའི་ཅིག་སངས་རྒྱས་ཀྱི་བསྟན་པ་དཔེ་དངོས་གནས་དྲང་གནས་ཞེ་པོ་ཅིག་འཛིན་སྐྱོང་སྤེལ་གསུམ་གནང་མཁན་ཅིག་ལ། སངས་རྒྱས་ཀྱི་བསྟན་པ་གཙུག་ཏུ་བཀུར་ས་ཅིག་ལ་ཡ། གཙུག་རྒྱན་སངས་རྒྱས་ཀྱི་བསྟན་པའི་གཙུག་རྒྱན་ཆགས་ས་ཅིག་ལ། ད་ང་ཚོས་སངས་རྒྱས་ཀྱི་བསྟན་བཤིག་ལབ་པ་ཡིན་ན་ད་ག་པར་སླེབས་སོང་སྐད་ཆ་འདི། མ་རེད་པས། དངོས་གནས་དྲང་གནས་སེམས་པ་སྐྱོ་དགོས་ཡ་ད་འདི་འདྲ་ཞིག་འདི་བཤད་མཁན་འདི་སྤྲུལ་སྐུ་ཡིན་ཟེར་མཁན་མི་ཅིག་གིས་བཤད་དགོས་པ་ད། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཟེར་མཁན་འདི་གིས་ད་ལྟ་བར་དུ་སྤྱི་ཚོགས་ནང་ལ་ཡ་དཀྲུག་ཤིང་ཁོ་རང་རྒྱབ་པ་ཟིང་ལངས་བསྡད་མཁན་མི་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ལ་ཡ་ད་སྨོན་ལམ་ལོག་པའི་དབང་གིས་ད་རྒྱལ་བ་རིན་པོ་ཆེ་བསྟན་བཤིག་ཞུ་ཡོང་གི་འདུག་བ། དེ་ཚོ་སྨོན་ལམ་ལོག་པའི་དབང་གིས་རེད་བྱུང་བཞག་པ་ཞིག་རེད་མ་གཏོགས་རྩ་བ་ཉིད་ནས་ཡག་ག་ཅིག་མ་རེད། མི་དེ་ཚོ་གྲས་རེད་བ། ཨོ་འདི་ངས་ད་ལྟ་ཞུ་དགོས་ཡ་འདི། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་འཁྲིས་ལ་བསྡད་མཁན་མི་དེ་གས་དེ་གིས་གཟབ་གཟབ་གནང་རོགས་བྱེད། དེ་གས་དེ་གིས་བསམ་བློ་ཡག་པོ་བཏང་། ཨོ། སོ་སོ་གི་རྣམ་དཔྱོད་དེ་མི་ཅིག་ཡིན་པ་ཡིན་ན་དལ་འབྱོར་གྱི་ལུས་རྟེན་བཟང་པོ་ཞིག་ཐོབ་ཡོད་ན། ད་རྣམ་དཔྱོད་བེད་སྤྱོད་བཏང་། ཅིག་བྱེད་དགོས་རེད་མ་བྱེད་རན་ཤག་མ་གཏོགས་ཅིག་གི་དེ་འདྲའི་ཁ་ཁ་བསྡད་པའི་གི་ད་ལ་དག་མ་སོང་བསམ་གི་འདུག་རེད་བ། ཨ་ནི་བཀའ་དྲིན་ཆེ་ཚང་མ་ལོ་རེད་བ། ཨ་ནི་ངས་འདི་ཞུ་ཡང་རྒྱུ་འདི་སྨོན་ལམ་རྒྱག་ཡ་ཡིན། རེད་བ་ད། ཅིག་ག་སུ་བ་ད། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས་རེད་བ། ཨོ་དེ་རིང་ངས་འདི་ཞུ་འདོད་བྱུང་སོང་། འདིའི་ཆེད་དུ་ངས་དེ་རིང་ཞུ་དགོས་ཡ་འདི་ངའི་དགེ་བ་འདི་ཆགས་དགོས་ཡ་འདི་ཨ་ནི། བླ་མ་ཁོ་རང་དང་མཇལ་བའི་གི་ད་ངས་སྨོན་ལམ་ཞུ་གི་ཡོད། དགེ་བ་འདི་ཡིས་སྐྱེ་བ་ཐམས་ཅད་དུ། འདྲེན་མཆོག་བླ་མ་ཁྱོད་དང་མི་འབྲལ་ཞིང་། མགོན་པོ་མཆོག་ཏུ་ཞིང་། ལེགས་བཤད་བདུད་རྩིའི་རོ་ཡིས་འཚོ་བར་ཤོག་ཟེར་ངས་རྟག་པར་སྨོན་ལམ་འདི་རྒྱག་གི་ཡོད་རེད་བ། འོ་རྣམ་པ་ཚོ་ལ་ངས་དེ་རིང་ཞུ་འདོད་བྱུང་། ད་རིང་པོར་ཆགས་སོང་། དགོངས་དག་རྗེས་མ་མ་འོངས་པར་བཅར་ཆོག་པ་ཞིག་ཞུ་ཡ་ཡིན།